ང་ཚོ་ད་ལྟ་སྲི་ཞུའི་ལས་བྱེད་རྣམ་པ་ཚོ་སྔོན་མ་ཡིན་ན་མཇལ་ཁ་ཡང་སེ་ཞུས། དེ་ནས་བཀའ་སློབ་སྩལ། དེ་འདྲའི་གི་གོ་སྐབས་བཟང་པོ་ཡོད་རེད། ད་བར་ལམ་ཅིག་ནས་ཕལ་ཆེར་2019ཙམ་ནས་ངས་དྲན་ཚོད་བྱས་ན། ཨ་ནི་ང་ཚོ་སྲི་ཞུའི་ལས་བྱེད་ཁ་ཚང་ལ་ཡ་དེ་འདྲའི་མཇལ་ཁ་དེ་འདྲའི་གསོལ་སྩལ་གནང་བ་བྱུང་མི་འདུག་དེའི་བྱས་ཙང་ད་ད་ལྟ་ང་ཚོ་བཀའ་མོལ་ཞུས་བྱས་བྱས། ཨ་ནི་ད་ལས་བྱེད་ནང་ལ་ཡ་སྤྱིར་བཏང་ང་ཚོ་མི་རབས་ཁོ་རང་འགྱུར་བ་ཞིམ་པོ་ཕྱིན་ཤག་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ད་དེ་འདྲའི་གི་གནད་འགག་ལ་གཟིགས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཅིག་རག་པ་ཡིན་ན་ཡང་ང་ཚོ་ལས་བྱེད་ལོ་གཞོན་པ་ཚོ་ལ་ཡ་ཅིག་སེམས་འགུལ་དེ་མ་སོང་ནས་ཐེབས་ཡག་དང་བྱིན་གྱིས་བརླབས་ཡག་གི་འདི་དཔེ་མི་སྲིད་སྐལ་པ་བཟང་པོ་ཡོང་གི་རེད། དེ་འདྲའི་བྱས་བྱས་ཨ་ནི་ང་ཚོ་ཡ་གཟིམ་ཆུང་ལ་སྙན་སེང་ཞུས། སྙན་སེང་ཞུས་བྱས་ཨ་ནི་དེ་རིང་ང་ཚོ་འདིར་འདུག་ཐུགས་གཏན་འཁེལ་བ་རེད། དེ་རིང་འདི་ལ་ཡོད་པ་དེ་ང་ཚོ་གངས་སྐྱིད་རང་གི་དབུས་ཀྱི་ལས་ཁུངས་ཡོད་སྐྱོར་དང་དེའི་གི་ཡན་ལག་དེ་ལ་ཐག་ཉེ་འབྲེལ་མཚུངས་ཡོད་སྐྱོར་དེ་གའི་ཁྱོན་ལས་བྱེད་བསྡོམས་པའི་གི་ཆ་ཚང་496ཡོད། 96ནང་ནས་ཀྱི་གཉིས་ཙམ་ད་ལྟ་བཅར་ཐུབ་མི་འདུག་གཞན་ང་ཚོ་ཆ་ཚང་ད་འདི་ནང་ལ་ཉིན་གླ་དང་དང་བླངས་དང་ཆ་ཚང་བརྩིས་ཏེ་འདུག་བྱས་ཀྱི་རེད་ཞུ་ཡ་ཡིན། དམིགས་བསལ་བཀའ་སློབ་གང་ཡང་ཕེབས་མ་སོང་། རྣམ་པ་ཚོ་དེ་གཟིགས་རེད། བཀའ་སློབ་ཕེབས་མ་སོང་། ད་སྐུ་པར་ཞིག་སྟོན་གནང་རེད། ཆ་ཚང་ང་ཚོ་ལས་བྱེད་ཚང་མ་མཉམ་དུ་ལ་ཡ། དེ་ནས་ཀྱི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གནང་བྱས་བྱས། ཨ་ནི་ང་ཚོ་ད་ལྟ་སྲི་ཞུ་བའི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ང་ཚོ་ཕྱག་དངུལ་ཡར་ཞལ་འདེབས་བསྡུས། ཨ་ནི་ང་ཚོ་མཎྜལ་རྟེན་མདོས་ཅིག་དང་སྐུ་གསུང་ཐུགས་རྟེན་ཞིག་ཡར་ཕུལ་རེད་ཟེར་བྱས་འོ་དེ་ཞུ་ཡ་ཡིན་ནའོ། དམིགས་བསལ་ག་ཞུས་མེད། ཞུས་མེད། དེ་སྔ་ཡིན་པ་ཡིན་ན་སྔས་མ་ཡིན་པ་ཡིན་ན་སྙན་སེང་ཞུས། དམ་བཅའ་བཞག་དེ་འདྲའི་གི་བརྟན་བཞུགས་སྐབས་ལ་དེ་འདྲའི་ལམ་ལུགས་སྲོལ་འདུག་ད་ད་རིང་ང་ཚོ་དམིགས་བསལ་ག་ཞུས་མེད། ཡར་སྐུ་གསུང་ཐུགས་རྟེན་དང་མཎྜལ་དེ་རང་ཕུལ། ཨ་ནི་ཕྱག་དངུལ་ལྷག་མ་དེ་ཡར་དགའ་ལྡན་ཕོ་བྲང་རང་ལ་ཕུལ་བྱས་བྱས། ཁྱོན་ང་ཚོ་ལས་བྱེད་ཚོས་ཀྱི་ཆ་ཚང་བསྡོམས་ནས་ཀྱི་མི་496གི་འབུམ་དྲུག་ལྷག་ཙམ་ཕྱག་དངུལ་བྱུང་སོང་། འདི་ཡར་འདུག་སེ་ཕུལ་བ་ཡིན་ཞུ་ཡ་ཡིན་ནའོ། ད་མང་གཙོའི་ཀ་བ་གསུམ་གྱི་དྲུང་ཆེ་རྣམ་པ་ཚོས་མཎྜལ་རྟེན་མདོས་འདུག་སེ་ཡར་ཕུལ། ཨ་ནི་སྲི་ཞུའི་ལས་བྱེད་ཀྱི་ད་མི་འདུག་སེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཙོ་བོ་ད་ལས་བྱེད་ཚོ་ལ་ཅིག་ད་བར་དུ་སྲི་ཞུའི་ཞབས་འདེགས་འདི་འདྲ་ཞུས་པ་དང་། ཨ་ནི་ཅིག་ག་སོག་རེད། ད་ཁོ་རང་ཚོ་སེམས་ཤུགས་ཞེ་པོ་སླེབས་ཀྱི་རེད་བསམ་གྱི་འདུག་ད་རེས་མཇལ་ཁ་དེ། ངའི་མིང་ལ་རིན་ཆེན་ལགས་ཡོད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་ནང་ལ་ཡང་ལས་ཀ་བྱེད་བཞིན་པའི་སྒང་ལ་ཡིན། ཨ་ནི་ད་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཡོངས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་གི་གོ་སྐབས་ད་ཐོབ་པ་དེ་ང་རང་སྒེར་གཅིག་ལ་ཆ་མཚོན་པ་ཡིན་ན་དཔེ་བསོད་ནམས་ཆེན་པོ་ཞིག་ཡིན་བསམ་གྱི་འདུག་ད་ནམ་ཞག་རྒྱུན་དུ་ནས་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་སོ་སོ་ཡིན་ནས་ད་ལྷག་བསམ་རྣམ་དག་བྱེད་དགོས་རེད། དེ་ལས་དེ་རིང་ཞལ་མཇལ་ཞུ་དུས་ཙམ་པ་ལ་སོ་སོ་རང་ཉིད་ལས་བྱེད་ཅིག་ཡིན་པའི་ཆ་ནས་ད་ལས་ཀ་བྱེད་སྟངས་དང་ཨ་འདྲའི་སྒང་ལ་ཡང་ད་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུས་ནས་སོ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 ་ལ་ཡང་བཀོད་པ་བཏང་ཡ་རེད། དམ་བཅའ་ཡིན་ནའི་འདྲ་སོ་སོ་གི་སེམས་ཤུགས་གསར་བ་ཞིག་ང་རང་ལ་སྐྱེ་བའི་ཚོར་སྣང་བྱུང་སོང་། ཨ་ནི་མཉམ་དུ་ཞལ་མཇལ་ཞུ་དུས་ཙམ་པ་ལ་ང་ཚོ་ལས་བྱེད་མང་པོ་ཞིག་ཨ་ནི་སྤྱན་ཆབ་གཟིགས་རྒྱུ་མཐོང་སོང་། དེ་ངའི་བསམ་པ་ལ་ཚང་མ་ལོ་ལ་ཡང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་པའི་དེ་རེད་བསམ་གྱི་འདུག་དེ་ཡིན་དུས་དེ་རིང་མཇལ་ཁ་དེ་བརྒྱུད་ནས་ད་ལས་བྱེད་མང་པོ་ཞིག་ལ་ཡང་སྤྱིར་བཏང་ནམ་ཞག་རྒྱུན་དུ་སེམས་ཤུགས་ཆེན་པོ་ཡོད། དེ་ལས་སེམས་ཤུགས་འཕར་མ་ཞིག་སླེབས་པའི་ཐོག་ནས་སོ་སོ་གི་མ་འོངས་པའི་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་ཏན་ཏན་གྱི་ཐུགས་ཕན་འདྲ་བོ་དང་གསོས་ཀྱི་རེད་བསམ་གྱི་འདུག་ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་ད་ལྟ་བོད་མིའི་མདུན་ལམ་སློབ་སྟོན་ཁང་TCC་ལ་ལས་ཀ་བྱེད་བཞིན་པ་ཡིན། ནང་སྲིད་ལས་ཁུངས་འོག་ལ་ཚུད་ཡོད་རེད་ར། ཨ་ནི་ད་རིང་སྐུ་མདུན་མཇལ་ཁ་རག་དེ་དཔེ་སེམས་པ་དགའ་ཚོར་ཞེ་པོ་བྱུང་སོང་ར། སེམས་པ་དཔེ་སྐྱིད་པོ་བྱུང་སོང་། ཚོར་སྣང་ཅིག་ལོགས་ཀ་བྱུང་ཡ་བྱས། མི་པུ་ར་གི་ཚོར་བ་མིག་ཆུ་བཏང་བ་དང་ཚང་མ་མཐོང་བ་དང་སེམས་པ་དཔེ་དགའ་བོ་བྱུང་སོང་ར། འདི་འདྲ་ཅིག་ཚང་མ་མཉམ་དུ་འཛོམས་པའི་འདྲ་བོ་ཅིག་བྱས། ཨ་ནི་སེམས་ཤུགས་དཔེ་ཡག་པོ་སྐྱེས་སོང་། མི་ཚང་མ་ཧ་རུ་བ་རུ་བྱས་ནས་མཉམ་དུ་བྱས། ཚང་མ་གི་ཞལ་འདོན་མཉམ་དུ་སྐྱོར་ཡ་དང་དེ་ཚོ་པུ་ར་བྱས་བྱས་དུས་སེམས་པ་དངོས་གནས་ཁོ་རང་དཔེ་དགའ་ཚོར་བྱུང་སོང་། ནང་དེ་གི་ཐུགས་རྗེ་གནང་ལ་ལ་ཡིན། སུ་གི་དབུ་འཛུགས་བྱས་པ་འདྲ་བོ་ཞིག་ཡིན་པ་ཡིན། ཐུགས་རྗེ་གནང་། ང་ཆ་བཞག་པ་ཡིན་ན་ད་རྒན་ཡོལ་ཐོན་ཡག་གི་མི་འདྲ་བོ་ཆགས་དེར་ཕལ་ཆེར་ལོ་33ཙམ་ཞབས་ཕྱི་ཞུས་རེད། ང་ཚོ་ལ་དེའི་སྔོན་ལ་ཡང་བཀའ་སློབ་དང་མཇལ་ཁ་ཐོབ་མྱོང་ཡོད་རེད། སྐལ་པ་བཟང་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟ་དེའི་ནང་ལ་ད་ལས་བྱེད་བགྲེས་གཞོན་བར་གསུམ་གྱི་ཚབ་ཞུས་པ་ཡིན་ན། མཇལ་ཁ་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོའི་གི་ད་ཁོག་པའི་སྙིང་ལྟ་བུ་རེད། ལྟ་བའི་མིག་ལྟ་བུ་རེད། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་བཟང་པོ་དེ་འདྲས་ཅིག་འཛམ་བུ་གླིང་ལ་ཡོད་མ་རེད། ད་དེ་རྣམ་པ་ཚོས་མཁྱེན་གྱི་རེད། ཨ་ནི་འདིའི་གི་མཇལ་ཁ་ཞུ་ཡ་དེ་ད་ང་ཚོ་བོད་པ་ཙམ་མ་རེད། ཕྱི་རྒྱལ་མི་ཡིན་པ་ཡིན་ནའི་གི་དཔེ་ཆོས་ནང་པ་ཡིན་མིན་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་དེ་དང་གསུང་ཐོས་དེ་བྱུང་པ་ཡིན་ན་ཁོང་ཚོ་དཔེ་དེ་ཞེ་པོ་ཅིག་གི་འདི་བྱིན་གྱིས་བརླབས་པ་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་བོད་པ་ད་ཡིན་ད་ཡིན། དེའི་ནང་ནས་ད་ལས་བྱེད་ཚོ་ད་དེ་བས་ཀྱང་བོད་མིའི་སྒྲིག་འཛུགས་ང་རང་ཚོའི་བཙན་བྱོལ་གཞུང་གི་ད་བོད་མིའི་གི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ལ་ད་ཚོར་བ་དེ་བས་ཀྱང་ཆེན་པོ་ཡོད་རེད། དེའི་བྱས་བྱས་ད་རིང་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་པའི་ང་100%ཐམ་པ་ཡིད་ཆེས་ཡོད་ལ། ཨ་ནི་བྱིན་གྱིས་བརླབས་སོང་བསམ་པའི་གི་ངས་ཚང་མའི་ཚབ་ཞུས་འདི་ཞུ་གི་ཡིན་ནའོ།